ཨོ་ཀེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་གི་ཐམ་ནེལ་ལ་ལྟ་ནས་ཡང་ངེད་ཀྱིས་ག་རེ་འཁྱེར་ཡོད་བསམ་སྲིད་པ་ར། ཨ་ནི་དེ་རིང་འདིའི་རྣམ་པ་ཚོ་ལ་2BHK ལ་ཡོད་ར། 2HP། 2BHK ར། འོ་འདི་རྣམ་པ་ཚོ་ཀླིག་བེཊ་རེད། ད་འདི་བི་ཌིའོ་འདི་བཙོང་ཡ་མ་རེད། ད་རྣམ་པ་ཚོ་དེ་གི་ཆེད་དུ་ལ་ངས་ངོ་སྤྲོད་ཞུ་ར། འདི་མ་ཇུ་ཊི་ལ་གི་ད་ལྟ་ཨོལ་ཀེམ་ཕྱོགས་ལ་ང་ཚོ་སྔོན་མ་ཟམ་པ་རྙིང་པ་བརྗེ་བ། ཟམ་པ་རྙིང་པ་གཏོར་སྐྱོན་བརྗེ་བ་འདི་གི་འགྲམ་ཁོ་ར་ཡོད། རྗེས་ནས་ངས་ཕྱི་ལོགས་ནས་སྟོན་ཡོད་ར། དང་པོ་རྣམ་པ་ཚོ་ལ་རུམ་འདི་སྟོན་ཡོད་ར། རུམ་འདི་མ་སྟོན་སྔོན་ལ་ཁོ་རང་ཚོ་ལ་ད་ལྟ་དེ་ལིཕ་འདི་ཡོད་ར་ད། ར། ལིཕ་འདི་གི་ནང་ལོགས་ལ་ད་ལྟ་ང་ཚོ་ཐོག་བརྩེགས་བཞི་པ་ལ་ཡོད་ར། སོ་རྣམ་པ་ཚོ་ང་ཚོ་གི་རུམ་གི་ནང་ལོགས་ལ་ག་རེ་ཡོད་པ། དང་པོ་རུམ་མིང་ཅིག་ལབ་དགོས་ར། འདི་Common House Suite ལ་ཡོད་ར། Common Room Suite རེད་ར། Common Room Suite རུམ་104རེད་ར། ད་འདི་ནང་བཞིན་ཁོ་རང་ཚོ་ལ་རུམ་བདུན་བརྒྱད་ཅིག་ཡོད་རེད་ར། སོ་ནང་ལོགས་ལ་འཛུལ་བ་དང་ཁོ་རང་ཚོ་ལ་དེ། འདི་བསྡད་ས། དེ་ལ་ད་ལྟ་ལྷོད་ལྷོད་བྱས་ནས་བསྡད་ས་བྱས་རོ། བརྙན་ཐུང་ལྟ་རོ། ཨ་ནི་ཁོ་རང་ཚོ་གཅིག་དབྱར་ཁ་སླེབས་པ་ཡིན་ན་རུམ་300ལ་ཨེ་སི་རེ་རེ་བཙུགས་ཤག་དེ་གཅིག་འདུག་ནང་ལོགས་ལ་རུམ་གཉིས་ཡོད་རེད། སོ་འདི་ནས་ཚུར་སླེབས་པ་དང་ཨ་ནི་དེ་ལ་ཁོ་རང་ཚོ་གི་ཐབ་ཚང་རོ། ཐབ་ཚང་དེ་ཡང་དེ་ལ་ཅ་ལག་ནམ་རྒྱུན་དགོས་ཡ་ཅ་ལག་ཅིག་ཡོད་རོ། ད་ལྟ་དེ། ཁ་ལག་ཚ་བོ་བཟོ་ཡ་རོ། ད་ག་ནང་བཞིན་གྱི་ཨ་ནི་ཇ་བཟོ་ཡ་དང་ཨ་ནི་བག་ལེབ་འདུག་བཟོ་ཡ་དང་ཆ་ཚང་ཅིག་འདུག་རོ། དེ་ལ་ད་ལྟ་ཁོ་རང་ཚོ་དགོས་ཡ་ད་ལྟ་བསྡད་འདུག་ཧ་ཡང་རིགས་སྐད་ཆ་ཁ་ཤས་བཟོས་འདུག་འདི་བ་བླུགས་ས་འདི་ཚོ་འདི་ནང་ལ་བསྡད་སྲིད་དང་སྣོད་ཆས་ཐུར་མ་དང་སྡེར་མ་དང་ཆ་ཚང་ཅིག་འདུག་རོ། ངས་འོ་འདི་ཡག་པོ་འདྲ་ཅིག་མཐོང་སོང་རོ། ཨ་ནི་མཉམ་དུ་ད་འདི་མ་རེད། འདི་གྲང་གློག་འདུག་གྲང་གློག་འདུག་ར། ད་འདི་གི་ནང་ལོགས་ལ་གཙོ་བོ་འདི་ཕྱི་ལོགས་ལ་བསྡད་ས་ཅིག་བྱས་རོ། འདི་གི་འགྲམ་ལ་ཨ་ནི་རུམ་གཉིས་ཡོད་རོ། རུམ་གཅིག་འདི་འདི་ཆགས་འགྲོ་རེད་རོ། འདི་ལ་མི་གཉིས་གསུམ་སྤུ་གུ་དང་ནང་མི་གཅིག་ལྷོད་ལྷོད་བྱས་བསྡད་ཐུབ་ཡ་རེད་རོ། འདི་ཟུར་འདི་ལ་ལས་ཀ་བྱེད་ས་རོ། ད་རྣམ་པ་ཚོ་ཡང་རིགས་གཅིག་ད་ལྟ་ཀླིག་བེཊ་ལ་ངས་ཏིས་ཀླིག་བེཊ་བེད་སྤྱོད་བྱས་ཡིན་པ་འདི་བཙོང་ཡ་དེ་འདྲའི་ཁྱད་པར་ད་རོ། ཡང་ཁ་ཤས་ཁ་སང་ད་ལྟ་ཁང་པ་ངེད་ཀྱི་དྷ་རམ་ས་ལ་ལ་བཙོང་ཡ་ཅིག་བཞག་ཡོད་རེད། འདིའི་སྐོར་ལ་ཡང་ངས་བརྙན་ཐུང་འདིའི་ནང་ལ་ཁྱུག་ཅིག་མཐའ་མ་དེ་ལ་གསལ་བཤད་ཆུང་ཆུང་ཅིག་བྱས་ཡོད་རོ། འདི་ལ་གསང་སྤྱོད་འདི་འདི་ག་ཅིག་གསང་སྤྱོད་འདི་དེ་ཕྱི་ལོགས་ལ་གསང་སྤྱོད་ཅིག་ཡོད་རེད་རོ། དེ་གསང་སྤྱོད་དེ་ལ་ཨ་ནི་གཟུགས་པོ་བཀྲུ་ས་བྱས་རོ། ཨ་ནི་ཆ་ཚང་ཅིག་འདུག་རོ། འདི་རུམ་འདི་ག་ཅིག་གསང་སྤྱོད་རེད་རོ། ཨ་ནི་ད་ལྟ་རུམ་མ་སི་ཊར་རུམ་ལབ་རོ། རུམ་མ་སི་ཊར་བེཌ་རུམ་འདི་འདི་ཆགས་འགྲོ་གི་རེད་རོ། ཨ་ནི་རུམ་འདི་གི་ནང་ལོགས་ལ་ཨ་ནི་ཁོ་རང་ལ་ཡང་གསང་སྤྱོད་ལོགས་སུ་རོ། ཨེ་ཊེཆ་གསང་སྤྱོད་ལོགས་སུ་བསྡད་ཡོད་རེད་རོ། འདི་གི་ནང་ལོགས་ལ་ཁོང་ཚོ་གི་ཊི་ཤུ་པེ་པར་དང་ཨི་ཟི་ལབ་ཡ་འདི་འདི་ཆ་ཚང་ཅིག་འདུག་རོ། ཨོ་འདི་རེད་ཤག་ལགས་སོ། ཨ་ནི་ད་ལྟ་ངེད་ཀྱི་ཁོ་རང་ཚོས་ཀྱི་ད་ལྟ་འབྲེལ་བ་བྱེད་ས་ཀྱི་ཝ་ཙབ་ཁ་བྱང་ཡོད་རེད་བ། ཨ་ནི་འོ་འདི་ལ་བཞག་གོ། རྣམ་པ་ཚོ་ད་ལྟ་ད་དེང་སང་དུས་ཚོད་ཀྱི་དགུན་ཁ་དུས་ཚོད་ཡིན་དུས་སྐབས་སུ་ལ་སྤུ་གུ་གུང་སེང་ལེན་ཡ་དང་ཡང་མིན་ན་ཕྱི་རྒྱལ་ནས་གནས་སྐོར་ཕེབས་མཁན་དང་རྡོ་རྗེ་གདན་ལ་འགྲོ་མཁན་མོན་གྷོ་ལ་འགྲོ་མཁན་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་གི་ལ་ཨ་ནི་ཅིག་གི་ཕན་ཐོགས་ཡོང་བའི་ཆེད་དུ་ལ་ཨ་ནི་ངེད་ཀྱིས་དམིགས་བསལ་འདི་བཏོན་ཡིན་རོ། ཨ་ནི་འདི་Common Room Suite ཆགས་འགྲོ་གི་རེད་རོ། འོ་འདི་ལབ་དགོས་བསམ་སོང་རོ། ཨ་ནི་གཙོ་བོ་འདི་རུམ་སྟོན་འདི་ད་ག་རང་ཡིན། འདི་ནང་ལོགས་ལ་རུམ་ཆ་ཚང་ད་ག་རང་ཡོད། རུམ་བདུན་བརྒྱད་ཅིག་ཡོད་རེད། ད་ལྟའི་ཆ་ལ་རུམ་གཅིག་མ་གཏོགས་སྟོང་པ་མི་འདུག་རོ། སོ་རྣམ་པ་ཚོ་མཇུག་མ་དངོས་ནས་ཡོང་ཡ་ཡིན་ན་ཨ་ནི་ཁ་པར་ཨང་གྲངས་ཁོ་རང་ཚོ་ལ་འབྲེལ་བ་བྱེད་ད་རོ། ཨ་ནི་རུམ་ཚད་འདི་གམ་ས་ལ་ཡོང་ཡ་ཡིན། ཨ་ནི་བུག་བྱེད་རོགས་བྱེད་ལབ་ན་ཁོང་ཚོ་གིས་རུམ་འདི་རྣམ་པ་ཚོའི་ཆེད་དུ་ལ་བཞག་བཞག་གི་རེད། ལགས་སོ། ཨ་ནི་འདི་རུམ་འདི་གཙོ་བོ་འདི་ངས་ད་ག་རང་སྟོན་དགོས་རོ། ལགས་སོ། ཨ་ནི་རྣམ་པ་ཚོ་མཇུག་མ་ཕེབས་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་རུམ་གཙོ་བོ་འདི་ཨ་ནི་ཅིག་ཡང་ལོ་ཆེ་ཡ་རྒན་གོག་དེ་འདྲ་ཡོད་པ་བྱས་ན་ཨ་ནི་ཇ་བཟོ་ཡ་དང་འདི་ཆ་ཚང་ཅིག་ཁོ་རང་ཚོ་མཐུན་རྐྱེན་དེ་འདུག་རོ། ངས་ད་ཅི་ཡག་པོ་ཅིག་སྟོན་ཡ་ད་སྟོན་ཡིན་ཏེ། ང་ཚོ་གི་འདི་གློག་ག་ཅིག་གློག་ཐབ་རོ། གློག་ཐབ་བྱས། འདི་ཚ་བོ་བཟོ་ས་བྱས། བག་ལེབ་བཟོ་ས། ཆུ་ཚ་བོ་བཟོ་ས་ཆ་ཚང་ཅིག་འདུག་རོ། འདི་འདུག་འོ་འདི་ཨ་ནི་གཙོ་བོ་འདི་གོང་འདི་རོ། གོང་འདི་ཁོང་ཚོ་གི་ད་ལྟའི་ཆ་ལ་ཨ་ནི་ཉི་མ་གཅིག་ལ་སྒོར་མོ་3500རེད་ཤག་རོ། ཨ་ནི་3500ལབ་པ་ཡིན་ན་ངེད་ཀྱི་ཏག་ཏག་རེད་པོ་འགྲོ་ཞིག་མཐོང་གི་འདུག་ག་ཅི་ལབ་པ་ཡིན་ན་ང་ཚོ་གི་ལྡི་ལི་ནང་ལོགས་ལ་རུམ་གཅིག་འདུག་སེ་བུག་བྱས་པ་ཡིན་ན་རུམ་དེ་འདྲའི་འགྲོ་ཅིག་བུག་བྱས་པ་ཉུང་མཐའ་གི་སྒོར་མོ་ཨེ་སི་ཡོད་རྒྱུ་ལ་སྒོར་མོ་2000ཞིག་རེད། ད་དེ་ལ་རུམ་གཅིག་གཉིས། ཨ་ནི་དེ་ཟུར་ལ་བསྡད་ས་འདུག་ཨ། དེ་ལ་ཐབ་ཚང་ཡོད་པ་བྱས། ཨ་ནི་ད་ལྟའི་ཆ་ལ་སྒོར་མོ་3500རེད་འདུག་ད། ད་མཇུག་མ་འཕར་སྲིད་པ་རེད། ཡང་ཆག་སྲིད་པ་རེད། གོང་ལ་ཡང་ཡར་མར་འགྲོ་སྲིད་པ་རེད། འོ་འདི་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་ཁ་སང་ད་ལྟ་ངེད་ཀྱི་དྷ་རམ་ས་ལ་ལ་ཁང་པ་ བཙོང་ཡས་ཅིག་ཡོད། འདིའི་སྐོར་ལ་ངས་ཁྱུག་ཅིག་ངས་མར་བསྡད་ནས་རྣམ་པ་ཚོ་ལ་གསལ་བཤད་ཅིག་བྱེད་དགོས་རེད་བ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ཨ་ནི་ད་ལྟ་འདིའི་བསྡད་ས་འདི་འདི་གི་ཕྱི་ལོགས་འདི་ལ་ཨ་ནི་བར་ཁྱམས་ཆུང་ཆུང་ཅིག་འདུག་ར། འདི་ད་ལྟ་ཁོ་རང་ཚོ་གི་སི་མོ་ཀིང་ཛོན་འདྲ་བོ་ལབ་ཡོད་ས་རེད་ར། འདི། ཨ་ཆ། འདི་འདི་འདྲ་བྱས། འདི། འདི་འདི་འདྲའི་ཆེ་ས་འདྲ་ཞིག་འདུག། འདི་ལ་ད་ལྟ་བར་ཁྱམས་ཆུང་ཆུང་ཞིག་འདུག་ར་བ། ཨ་ནི་ཐ་མག་འཐེན་མཁན་དང་ཡང་དེ་ལྷོད་ལྷོད་བྱས་ནས་ཇ་ཁྱེར་ནས་ཕྱི་ལོགས་ལ་བཏུང་བསྡད་ཡིན་ན་འོ་འདྲ་འདྲ་འདྲ་བོ་ཅིག་འདུག། འདི་འོང་འདི་རེད་ཤག། སྒོ་རྒྱག་ཤོག་ར། ག་དུས་ཡིན་ནའི་འདི་སོ་སོ་བེད་སྤྱོད་མ་བཏང་ན་ལོག་བྱེད་རོགས་བྱེད་རོགས། འོ་འདི་རེད་ཤག་རྣམ་པ་ཚོ། འདི་པར་དེ་རེད་དོ། ཡག་པོ་འདུག། འདི་ཨེ་སི་གཅིག་བསྡད་འདུག། ཨ་ནི་ཨེ་སི་གཅིག། ཨེ་སི་གཅིག་བསྡད་འདུག། ཁྱོད་ཚོ་རུམ་ཚང་མ་ལ་ཨེ་སི་རེ་རེ་ཡོད། སོ་སོ་པ་རའི་ཝེ་སི་འདུག་འདུག། ལགས་སོ། ད་ག་རང་ངོ་སྤྲོད་ཞུ་དགོས་རོགས་རྣམ་པ་ཚོ་ལ། འདི་ད་ལྟ་ཁོ་རང་ཚོ་ལ་ལིཕ་ཊི་འདུག་རོགས། ཡང་ཅ་ལག་ཕོན་ཆེན་པོ་ཅ་ལག་ལྗིད་ཁོག་ཆེན་པོ་ཡར་བཀྱག་དགོས་ཡོད་ན་ཡར་ཁ་ཐུག་འགྲོ་ཡ་འདུག། ཡག་པོ་འདུག། ད་ད་ལྟ་ཡར་ལྔ་པ་ལ་འགྲོ་སོང་། ང་ཚོ་བཞི་པར་དེ། དྲུག་པ། དྲུག་པ་བདུན་པ་བར་དུ་འདུག། ཕ་ལོར་བདུན་འདུག། ད་ལྟ། ཨོ་ཁེ། ལགས་སོ། རྣམ་པ་ཚོ་ལ་ངས་ཁོང་ཚོ་རུམ་འདི་སྟོན་དགོས་རེད་བ། དེ་ད་ལྟ་སྔས་མ་ཟམ་པ་རྙིང་པ་པན་ཇབ་བྷ་སི་ཐི་དེ་འདུག་བ། པན་ཇབ་བྷ་སི་ཐི་ནང་ལོགས་འཛུལ་ས་ཞིག་འདུག་བ། འདི་གི་ཁ་ཐུག་ཁོ་ར་ལ་ད་ལྟ་དེ་ལ། དེ་གི་ཕྱི་ལོགས་དེ་ལ་ད་ལྟ་འདི་ཡོད་རེད་རྣམ་པ་ཚོ། དེ་འདུག་བ། ག་རེ། ནིའུ་ཝ་ལི་ཡ་ཊེ་ར་ཝལ་ལབ་ཞིག་འདུག་རེད་བ། འོ་འདི་གི་ནང་ལོགས་ལ་རྣམ་པ་ཚོ་འཛུལ་རེད་རེད་བ། འདི་གི་ནང་ལོགས་ལ་འཛུལ་བ་ཡིན་ན་འདི་ཁ་ཐུག་ཁོ་ར་ད་ཀོ་མོན་རུམ་སུཊ་ལབ་ཞིག་འདུག་བ། འོ་འདི་ད་ལྟ་ཁོ་རང་ཚོ་གི་ད་ལྟ་འདི་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ཡིག་ཚང་འདི་འདི་རེད་རེད་བ། རེ་ཇི་སི་ཊེ་ཤན་འདི། འདི་འདུག་བ། ཁོ་རང་ཚོ་གི་ད་ལྟ་བོར་ཌི་འདི། འདི་ངས་རྣམ་པ་ཚོ་ཡག་པོ་ཞིག་སྟོན་དགོས་རེད་བ། ཨ་ནི་བོར་ཌི་འདི་The Common Room Suite། ཨ་ནི་house number59, near Sangay Travel འགྲམ་ལ་ཡོད་རེད་རོ། ཨ་ནི་ཁ་པར་ཨང་གྲངས་དེ་རྣམ་པ་ཚོ་ཝ་ཙབ་འབྲེལ་བ་བྱེད་རོགས་བྱེད་རོགས་ཁོ་རང་ཚོ་ལ། ཨ་ནི་ད་ང་ཚོ་འགྲོ་ཡ་འདི་ད་ལྟ་ཐོག་བརྩེགས་ལྔ་པ་ལ་རེད། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་རྣམ་པ་ཚོ་གིས་ད་ལྟ་ཁང་པ་འདི་མཐོང་ཡོད་ཀྱི་རེད་རོ། ཨ་ནི་ཁང་པ་འདི་ངས་དེ་རིང་འདི་ལ་ངས་ཀི་ལིག་བེཊ་བེད་སྤྱོད་བྱས་ཡིན། ད་ཁང་པ་འདི་བཙོང་ཡ་མ་རེད་ད་རོ། ཁང་པ་འདི་ཨ་ནི་རྣམ་པ་ཚོ་ད་ཐག་རིང་པོ་ནས་ཕེབས་པ་ཡིན་ན་ཡང་རུམ་དེ་འདྲ་འཚོལ་དགོས་ཡོད་པ་ཡིན་ན་རུམ་དེ་འདྲ་ཆེན་པོ་ལ་ཡིན་ད། ཨ་ནི་རུམ་གཉིས་བྱས། ཨ་ནི་ཕྱི་ལོགས་ལ་བསྡད་ས་ཡོད་རྒྱུ་ཐབ་ཚང་ཡོད་རྒྱུ་འཚོལ་དགོས་ཡོད་ན་ད་ལྟ་མན་ཇུ་ཊི་ལ་ཀོ་མོན་རུམ་སུཊ་ལ་ཨ་ནི་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི། ད་རེས་ཁ་སང་གི་ད་ལྟ་ངེད་ཀྱི་རྡ་རམ་ས་ལ་གི་ཨ་ནི་དགོན་པ་གི་སྒང་ལ་ཆགས་ཡོད་པའི་ད་ལྟ་ས་ཆ་འདི་བཙོང་ཡས་ཀྱི་ངེད་ཀྱི་གསལ་བསྒྲགས་འདྲ་བོ་ཅིག་བཞག་ཡོད་རེད། ཨ་ནི་འོ་འདི་ལ་ད་ལྟ་རྣམ་པ་ཚོས་ཀྱི་ཧང་སང་ཡ་མི་མང་པོ་ཅིག་གིས་འབྲེལ་བ་བྱས་སོང་རོ། ཨ་ནི་ཕལ་ཆེར་ངེད་ཀྱི་ཁ་སང་གྲངས་ཀ་རོབ་ཅིག་གིས་མི་50 60་སྒང་ལ་རེད་ཤག་རོ། ད་འདི་ལ་དུ་མང་ཆེ་གིས་དེ་འདྲའི་རིགས་ལ་དོ་སྣང་ཡོད་མཁན་དང་མང་ཆེ་ཅིག་གིས་དེ་འདྲའི་རིགས་འཚོལ་བསྡད་ཀྱི་ཡོད་པ་ཅིག་ཨ་ནི་ཁ་གསལ་པོ་ཅིག་ཧ་གོ་གི་འདུག་རོ། འདི་གི་ནང་ལོགས་ལ་ད་ལྟ་གཅིག་གོ་ནོར་ཏིས་ཅིག་ཕར་ཚུར་ད་བརྙན་ཐུང་ནང་ལོགས་ལ་གོ་ནོར་གཅིག་ག་རེ་ཐེབས་འདུག་ལབ་པ་ཡིན་ན། རིགས་གཅིག་གིས་ག་རེ་བསམ་འདུག་ལབ་ན་ཁང་པ་འདི་ཕ་ལོར་ཕ་ལོར་བཙོང་གི་ཡོད་པ་དེ་འདྲའི་འདྲ་བོ་ཅིག་ཁོ་ཚོ་གིས་ཁ་སང་གི་བརྙན་ཐུང་སྟོན་སྟངས་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་མཐོང་ཤག་ར། དེ་འདྲས་མ་རེད་ར། ཁང་པ་འདི་ཨ་ནི་ཆ་ཚང་ཅིག་བཙོང་ཡ་རེད་ར། ཨ་ནི་ཁང་པ་འདི་ཁ་སང་ངས་ལབ་པ་ནང་བཞིན་གྱི་ཁང་པ་འདི་ཨ་ནི་ཅིག་གི་གོང་ཚད་དང་ཁང་པ་འདི་གི་ད་ལྟའི་གི་ཆགས་སྟངས་དང་ཁང་པ་འདི་རྒྱབ་སྟངས་རྒྱབ་ཐག་ཅིག་གི་རྒྱག་དུས་སྐབས་སུ་ལ་ཨ་ནི་ནང་ལོགས་ཀྱི་རྩིག་པ་ནང་ལོགས་ཀྱི་རྒྱུ་ཆ་འདི་ཚོ་ཧང་སང་ཡག་པོ་ཅིག་གི་རྒྱབ་ཤག་ར། འདི་སྒང་ལ་ད་ལྟ་ཁང་པ་ཁོ་རང་གི་ད་ལྟ་བཙོང་མཁན་དང་སྦྱིན་བདག་ཡོད་ར། ཁོ་རང་ཚོ་གི་ད་གདེང་ཚོད་འདུག་ར། འདི་གི་སྒང་ལ་ཁང་པ་རྒྱབ་ནས་རྒྱག་ཐུབ་ཡ་ཡོད་རྒྱུ་ཅིག་གི་རྨང་གཞི་དཔེ་ཡག་པོ་རྒྱབ་འདུག་ར། ཨ་ནི་མཉམ་དུ་ད་ལྟ་ཁང་པ་འདི་གི་ཤོག་གུ་དང་དེ་ཚོ་ཆ་ཚང་ཅིག་ཁ་གསལ་པོ་འདུག་ར། ཨ་ནི་རིགས་གཅིག་གི་དྲི་བ་ག་རེ་བསྐུར་གི་འདུག་ལབ་ན། ད་ཧི་མ་ཅལ་ནང་ལོགས་ལ་ཁང་པ་དང་ས་ཉོ་ཡ་ཡིན་ན་ཧི་མ་ཅལ་ཁོ་རང་གི་མི་སེར་གྱི་ཤོག་གུ་དགོས་རེད། དེ་འདྲའི་འདྲ་བོ་ཅིག་གི་ཁ་ཤས་ཀྱི་ཡང་དོགས་པ་དེ་འདྲའི་འདྲ་བོ་ཅིག་ཡོད་ས་རེད་ར། ད་ལྟའི་ཆ་ལ་ཁང་པ་འདི་ཨ་ནི་ཅིག་ང་རང་ཚོ་གི་སྔས་མ་དེ་དང་པོ་གི་སྦྱིན་བདག་འདི་ད་ལྟ་ཨ་ནི་དགོན་པ་ཡོད་ར། ཨ་ནི་དགོན་པ་ཁོ་རང་ཚོ་གི་ད་ལྟ་འདི་ཆ་འདི་གི་རྗེས་ལ་ཨ་ནི་མི་སྒེར་གྱི་ཅིག་ཉོས་ཕྱིན། འདི་ཚོ་ཕར་ཚུར་ཉོ་ཚོང་བྱས་འདི་ཚོ་དཔེ་སྟབས་བདེ་བོ་འདུག་ར། དམིགས་བསལ་གྱི་རྒྱ་གར་གྱི་ཞུ་ཅིག་གི་ཡིག་ཆ་དགོས་ཡ་དེ་འདྲ་གལ་དགོས་ཅིག་དགོས་མི་འདུག་ར། ཨ་ནི་ཆ་ཚང་ཅིག་ང་རང་ཚོ་གི་བོད་པ་ ཕར་ཚུར་ཡིག་ཚང་ནང་ལོགས་ལ་ཨ་ནི་ཅིག་གི་ཉོ་མཁན་དང་བཙོང་མཁན་ཕར་ཚུར་སྐད་ཆ་བཤད་ནས་འོ་དེ་འདྲའི་གཙང་མ་ཆགས་ཡས་འདུག་རོ། ཨ་ནི་ཁང་པ་འདི་གི་ཁ་སང་ལབ་པ་ནང་བཞིན་གྱི་གཞུང་ལ་ཧའུ་སི་ཊེག་སི་ལབ་ཡས་ཅིག་ཡོད་རོ། དེ་ཚོ་ཆ་ཚང་ཅིག་གཙང་མ་གཙང་རྐྱང་འདུག་རོ། ད་ག་ནང་བཞིན་གྱི་གློག་དང་ད་ག་རེ་ཡིན་པ་ཡིན་ནའི་རོ། ཨ་ནི་ཆ་ཚང་ཅིག་ཡག་ཐག་ཆོད་ཞིག་འདུག་རོ། ད་ད་ལྟའི་ཆ་ལ་མི་མང་པོ་ཅིག་གིས་འབྲེལ་བ་བྱས་སོང་རོ། ཨ་ནི་མི་གཉིས་གསུམ་ཅིག་གིས་ཨ་ནི་ཕལ་ཆེར་ད་ཉི་མ་ཁ་ཤས་ནང་ལོགས་ལ་བརྟན་པོ་བྱེད་ཀྱི་ཡིན་ལབ་སོང་རོ། འོ་འདི་རེད། ཨ་ནི་ངེད་ཀྱི་ད་ལྟ་ཁང་པའི་གི་རིན་པ་ཅིག་རོ། འདི་ངའི་བརྙན་ཐུང་ནང་ལ་ལབ་མེད་རོ། ཨ་ནི་འདི་ངའི་ཟུར་ལ་ཁ་སང་ངས་ཝ་ཙབ་བཞག་ཡོད་རེད། འདི་ཟུར་ལ་འབྲེལ་བ་བྱེད་མཁན་ཨ་ནི་ཁོ་རང་ཚོ་ལ་ངས་ཐད་ཀར་ཐད་ཀར་ཁང་པ་གི་གོང་ཚད་ག་ཚོད་ཡིན་པ་ཅིག་འདི་ཆ་ཚང་ཅིག་ངས་ལབ་བསྡད་ཀྱི་ཡོད་རོ། ལགས་སོ། ངས་གཙོ་བོ་འདི་ད་རིང་གི་བརྙན་ཐུང་ནང་ལོགས་ལ་འདི་ལབ་དགོས་བསམ་སོང་། ཁ་ཤས་ཅིག་གིས་ད་ལྟ་གོ་ནོར་ཐེབས་འདུག་ཕ་ལོར་ཕ་ལོར་བཙོང་གི་རེད་སྐད་ཆ་དྲི་མཁན་མང་པོ་སླེབས་སོང་རོ། ཨ་ནི་ཕལ་ཆེར་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་ནས་ཡོང་མཁན་བྱས། ཡང་ལྷོ་ཕྱོགས་ནས་ཡོང་མཁན་བྱས། འདི་ཚོ་མང་པོ་འབྲེལ་བ་བྱས་སོང་རོ། ཨ་ནི་ཕ་ལོར་མང་ཆེ་གི་ད་ལྟ་ཕ་ལོར་སྒང་སྒང་ཅིག་འདུག་དང་ཤོས་དེ་ཕ་ལོར་དང་ཤོས་ནས་དང་པོ་གཉིས་པ་གསུམ་པ་ཅིག་འདུག་འདི་ཏོག་ཙམ་ཡིན་མདོག་ཁ་པོ་ཐོག་ནས་མང་ཆེ་གི་འདི་བཙོང་གི་རེད་བཙོང་གི་རེད་ལབ་འདུག་རོ། འདི་སྒང་ལ་ད་ངས་མི་རེ་རེ་ལ་ལན་རྒྱག་བསྡད་པ་ལས། ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་ཁང་པ་འདི་ཆ་ཚང་སྡེབ་གཅིག་ལ་ཨ་ནི་འདུག་བྱས་ནས་བཙོང་ཡ་རང་རེད་འདུག་རོ། ལགས་སོ། ངས་འོ་འདི་འདུག་དེ་རིང་གི་བརྙན་ཐུང་ནང་ལོགས་ལ་ད་ལྟའི་ང་བསྡད་ས་འདི་ད་ལྟ་ཀོ་མོན་རུམ་སུའིཊ་ཆགས་འགྲོ་གི་རེད་རོ། དེ་ལ་ཨ་ནི་མཉམ་དུ་ངས་བརྙན་ཐུང་འདི་མཐུད་བཞག་ཡིན་རོ། ཨ་ནི་རྣམ་པ་ཚོ་མཇུག་མ་ཕྱི་རྒྱལ་ཁག་ནས་རེད། ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ག་བ་ནས་ཕེབས་པ་ཡིན་ནའི་རོ། ཨ་ནི་སོ་སོ་ཡང་ནང་མི་མང་པོ་ཡོད་པ་བྱས་རོ། མི་བདུན་བརྒྱད་དེ་འདྲ་ཡོད་པ་ཡིན་ན་རོ། ཨ་ནི་ཡང་དེ་བ་ལ་ཅིག་བཞུགས་ཐུབ་པ་ཡིན་ན་ཨ་ནི་ཅིག་ཡག་པོ་ཡོད་འདུག་རོ། ཐབ་ཚང་དང་ཆ་ཚང་ཅིག་འདུག་རོ། ཨ་ནི་སྣོད་ཆས་རིགས་དང་ཆ་ཚང་ཅིག་གི་རྣམ་པ་ཚོ་སྟོན་སོང་། འོ་འདི་ལབ་དགོས་བསམ་སོང་། ད་ང་དེ་ལྡི་ལི་ལ་ཉི་མ་བཞི་ལྔ་ཅིག་ཡོད་རོ། ཨ་ནི་དེ་ལ་ལས་ཀ་ཁ་ཤས་ཅིག་ཡོད། འདི་ཚོ་ལས་ཀ་འདི་བྱེད་རོ། ཨ་ནི་ཡར་འགྲོ་ཡ་རོ། ཁ་སང་ད་ལྟ་འབྲས་བུ་གི་ངེད་ཀྱི་ད་ལྟ་ཀེ་ཧྥེ་དེ་ཉི་མ་ལྔ་དྲུག་རིང་ག་ངས་ཏིས་གནས་སྐབས་རིང་ལ་སྒོ་བརྒྱབ་ཤག་དེ་ཅ་ལག་ཁ་ཤས་ཅིག་ཉོ་དགོས་ཡ་ཅིག་འདུག་རོ། དེ་ཚོ་ཉོས་བྱས། ཨ་ནི་ཁ་སང་ད་ལྟ་ངེད་ཀྱི་ད་ཀེ་ཧྥེ་ལ་ནི་མི་འདུག་ཀེ་ཧྥེ་ཆུང་ཆུང་ཅིག་རོ། དེ་ལ་མི་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ག་ཕེབས་སོང་རོ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ། དམིགས་བསལ་གྱི་ད་རྒྱ་གར་དེ་འདྲ་མ་རེད། ད་ང་རང་གི་བོད་པའི་ང་ཚོ་སྦིར་གྱི་ནང་ལོགས་ལ་བོད་པ་གྲོགས་པོ་གྲོགས་མོ་ཨ་ནི་ཆ་ཚང་ཅིག་འདུག་བྱས་ནས་མང་ཆེ་བ་ཅིག་སླེབས་སོང་རོ། རྒྱབ་སྐྱོར་བྱས་སོང་། ངས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་མུ་མཐུད་ནས་ཨ་ནི་ང་རང་གི་འདུག་ལྟ་ན་ཚོང་ཁང་ཆུང་ཆུང་ཅིག་རེད་དེ། ཡིན་ནའི་ལས་ང་རང་ལ་ག་ལེ་ག་ལེ་དེའི་སྒང་ལ་འཆར་གཞི་རབ་དང་རིམ་པ་ག་ལེ་ག་ལེ་རྣམ་པ་ཚོ་མཐོང་གི་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་རོ། མཐའ་མ་དེ་ལ་ང་རང་ཚེ་འདི་ཕྱིའི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་པོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་རྗེས་ཀྱི་བརྙན་ཐུང་ལྡི་ལི་ག་ཅིག་ཝི་ལོག་སི་རིས་དེ་འགོ་ཚུགས་དང་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།